དེ་སྙིང་རྗེ་རེད་ཟེར་བ་ཡིན་མི་ཁྱབ། འོ་ད་དེ་དགེ་བ་རེད་དེ་རེད་བ། དགེ་བ་རེད་དེ་རེད་བ། འོ་ཡ། ད་བསམ་བློ་ཅིག་བཏང་དེ་རེད་བ། དཔེར་ན་ཡང་མི་དགེ་བ་གི་བྱིས་པ་དེ་ཆོས་ཅན། ཡ། དེ་ནས་མི་དགེ་བ་ཡིན་མི་ཁྱབ། འོ་མི་དགེ་བ་གི་རྒྱུ་ཡིན་དགོས་དོན་ཆ་མེད་མི་ཁྱབ། རྒྱུ་མི་དགེ་བ་དེ་གི། རྒྱུ་ཡིན་དགོས་དོན་མེད་མི་ཁྱབ། མི་སྲིད་མི་སྲིད། འོ་ད་དེ་རེད་མི་འདུག་བ། ད་མིན་ན་ཡང་། ཡ་མི་དགེ་བ་དེ་གི། ཡ་ག་རེ་ཟེར་དགོས་རོ། ཡ་ནུས་པ་དེ་གང་ག་དེ། ཡ་ཁོ་རང་གི་བྱེད་པོའི་སྟེང་དུ་ཡོད་དེ། བྱེད་པོའི་སྟེང་དུ་ཡོད་དེ། མི་དགེ་བ་གི་རྒྱུ་ནི་རེད་མི་འདུག་རྒྱུ་ཡིན་ན་ད་ཡ་ཅེ་ཡོད་རེད་བ། འོ་མི་དགེ་བ་གི་རྒྱུ་དེ་ནི་རེད་མི་འདུག་བ་ཅེ། འོ། འོ་མི་དགེ་བ་གི་བྱིས་པ་དེ་ཆོས་ཅན། གང་ཞིག་ཡག་གི་མི་དགེ་བ་དེ་གི་རྒྱུ་མ་ཡིན་པའི་ཕྱིར། འོ་རྒྱུ་རེད་བ་མ་རེད་བ། རྒྱུ་མེད་བསྡད་པ་ཡིན་ཙང་ད་དེ་འདྲའི་དེ་ཆོས་ཅན། ཡ་རྣམ་སྨིན་བྱུང་མ་ཟིན་མཁན་གྱི་མི་དགེ་བ་གི་བྱིས་པ་དེ་ཆོས་ཅན། ཡ་མི་དགེ་བ་ཡིན་ཏེ། ཡ་ཡིན་ན་འགྲིག་གི་འདུག་ཡ་འོ་ན་འཁོར་སང་ཅི། ཡ་ད་དེ་འདྲའི་གི་མི་དགེ་བ་གི་བྱིས་པ་དེ་ཆོས་ཅན། ཡ་མི་དགེ་བ་ཡིན་པའི་ཕྱིར། དེ་གི་བྱིས་པ་དེ་ཡང་མི་དགེ་བ་ཡིན་པའི་ཕྱིར། མི་དགེ་བའི་བྱིས་པའི་བྱིས་པ་དེ་ཡང་མི་དགེ་བ་རེད་བ། རྣམ་སྨིན་བྱུང་མ་ཟིན་གྱི་བར་དུ་ལ། ཡ་གང་ག་མི་དགེ་བའི་གི་ངོ་བོར་བསྟན་འདུག་པ་ཡིན་པའི་ཕྱིར། བྱིས་པ་གང་ག་ལ། དེ་ཁོ་ཚང་ལ་ཅི་ད་དེ་རེད་འོ། ཡ་ད་མི་དགེ་བ་རྣམ་སྨིན་བྱུང་མ་ཟིན་ངས། ཡ་ཚེ་དེ་ག་རང་ལ། ཡ་བསམ་གཏན་གྱི་དངོས་གཞི་གནས་སྐབས་ཐོབ་མཁན་ཅིག་ཡོད་ཕྱིར། འོ་ད་དེ་འདྲའི་གི་བྱིས་པའི་བྱིས་པ་ཅིག་ཁོའི་རྒྱུད་ལ་འོང་འདུག་བ། དེ་འདྲ་བ་དེ་ཆོས་ཅན། མི་དགེ་བ་ཡིན་པར་ཐལ། ད་རྒྱུ་མཚན་ལྟ་མ་ཁྱོད་བ་ད་ཡོང་། ལྟ་མ་ཁྱོད་ཡག་པོ་ཅིག་བྱེད་ཁྱོད་བ། འོ་དེ་མ་རེད། འོ་ཡིན་པ་ཡིན་པ་དང་རྣམ་སྨིན་བྱུང་མ་ཟིན་མེད་གི། ཡ་བྱིས་པའི་བྱིས་པ་བྱིས་པའི་བྱིས་པ་ཟེར་མ་ཚང་དུ་དེ་འདྲའི་བྱིས་པ་དེ་ཡིན་པའི་ཕྱིར། མ་ཡིན། མི་དགེ་བའི་བྱིས་པ་རེད་ལ་ཆོས་མེད། མི་དགེ་བའི་བྱིས་པའི་བྱིས་པ་བྱིས་པའི་བྱིས་པ་མ་འགྲོ་ཡ་ཡོད་རེད་བ་ཙི། འོ་དེ་འདྲའི་གི་རྒྱུ་དེ་རྣམ་སྨིན་བྱུང་མ་ཟིན་གྱི་བར་དེ་ལ་བྱིས་པའི་བྱིས་པ་ག་ཚད་ཀྱང་གང་ག་མི་དགེ་བ་ཡིན་པའི་ཕྱིར། ངས་དེ་ཆོས་རེད་ཙི། བྱིས་པའི་བྱིས་པ་བྱིས་པའི་བྱིས་པ་འགྲོ་ཡ་ཡོད་རེད་བ་ཙི། འོ་དེ་འདྲའི་གི་ཡ་མི་འདྲ་དེ་འདྲའི་བྱས་ན་ཚེ་དེ་ག་རང་ལ་ཡ་བསམ་གཏན་གྱི་དངོས་གཞི་གནས་སྐབས་ཐོབ་མཁན་ཅིག་ཡོད་ཕྱིར། འོ་ད་དེ་འདྲའི་གི་རྒྱུད་ལ་མི་དགེ་བའི་བྱིས་པ་དེ་བྱིས་པའི་བྱིས་པ་དེ་བྱིས་པའི་བྱིས་པ་དེ། ཡ་བྱིས་པ་ཅིག་ཁོའི་རྒྱུད་ལ་ཡོད་ཕྱིར། འོ་ཚ་དེ་ཆོས་ཅན། དེ་འདྲའི་གི་བྱིས་པ་དེ་ཆོས་ཅན། རྣམ་སྨིན་བྱུང་མ་ཟིན་ཡོད་ཀྱི་མི་དགེ་བའི་གི་བྱིས་པའི་བྱིས་པ་བྱིས་པའི་བྱིས་པ་མ་འགྲོ་ཡ་དེ་མི་ཕྱིར། དེ་ཆོས་ཅན་མི་དགེ་བ་ཡིན་པར་ཐལ། རྩ་བའི་དམ་བཅའ་དེ་ཚ་ཨ་ཅེ། རྩ་བའི་དམ་བཅའ་དེ་མ་རེད་པ་རེད། རྩ་བའི་དམ་བཅའ་དེ་ཚ་ཨ་ཅེ། མི་དགེ་བ་གི་བྱིས་པ་དེ་མི་དགེ་བ་བྱེད། དེའི་བྱིས་པ་དེ་ཡང་རྣམ་སྨིན་བྱུང་མ་ཟིན་པའི་ག་ལས་བྱིས་པ་དེ་ལ་འོ་དེ་ཡང་མི་དགེ་བ་བྱེད། དེ་གི་བྱིས་པ་དེ་ཡང་མི་དགེ་བ་ཟེར་རྒྱུ་མ་ཡིན་པར་ཐལ། རྩ་བའི་དམ་བཅའ་དེ་ཚ་ཨ་ཅེ། ཡ་ད་ག་དུས་མ་རེད་མ་རེད་ད་ག་དུས་དེ་ནི་མི་དགེ་བ་མ་ཡིན་པ་ཆགས་རེད། འོ་ཚ་ཚ། འོ་ཡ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 ། འོ་དེ་རེད་ཁོ་ས་ཨ་ཅེ། ཡ་རྣམ་སྨིན་བྱུང་མ་ཟིན་ཉན་གྱི་མི་དགེ་བ་གི་བྱིས་པ་བྱིས་པའི་བྱིས་པ་བྱིས་པའི་བྱིས་པ་ཟེར་མ་ཚ་འོ་དེ་གང་ཚེ་འདས་པ་གང་ག་དེ། ཡ་མི་དགེ་བ་ཡིན་པའི་ཕྱིར། མ་ཅི་ར་མི་འདུག་དེ་ལ་མི་འདུག་སྟེ། རྣམ་སྨིན་བྱུང་མ་ཟིན་པའི་མི་དགེ་བ་གི་བྱིས་པ་ལ་མི་དགེ་བ་གི་ཁྱབ་བྱེད་པ་ལ་ཟེར། རྣམ་སྨིན་གྱི་ཡིག་ཆ་རེད། དེ་ཁས་ལེན་རེད་བ། དེ་ཁས་ལེན་བ་ཡིན་ཙང་དེ་ཁས་ལེན་བ་ཡིན་ཙང་རྣམ་སྨིན་བྱུང་མ་ཟིན་པའི་མི་དགེ་བ་གི་བྱིས་པའི་བྱིས་པ་དེ་ཆོས་ཅན། མི་དགེ་བ་ཡིན་དགོས་ཕྱིར། འོ། རྣམ་སྨིན་བྱུང་མ་ཟིན་པའི་མི་དགེ་བ་ཆོས་ཅན། ཁྱོད་ཀྱི་བྱིས་པ་ལ་རྣམ་སྨིན་བྱུང་མ་ཟིན། ཡ་མི་དགེ་བ་ཡིན་དགོས་ཏེ། ཡིན་ན་དེ་ཁོ་ཚ། ག་དེ་མེད་འགྲོ། སྟོང་ཉིད་དངོས་སུ་བསྟན་དུས་རྡོ་རྗེ་གཅོད་ལ་བློ་གཏོད་བྱེད་པའི་རིགས་པ་དེ་ཆོས་ཕུང་།